དངོས་གནས་ཅིག་བདེ་སྐྱིད་ལྡན་པ་ཅིག་ཡོང་ཡ་ག་འདྲ་བྱེད་པ་རེད་ལབ་ན། སློབ་གསོའི་ཐོག་ནས་རེད་ཤག་སྨོན་ལམ་བརྒྱབ་ན་ཡང་ཡོང་མ་རེད། དངུལ་འབེལ་པོ་བཟོས་པ་རྐྱང་རྐྱང་གིས་ཡོང་ཐུབ་ཡ་མི་འདུག་ག་འཕྲུལ་ཆས་ཡར་རྒྱས་ཕྱིན་པ་གཅིག་པོ་གིས་ཡོང་ཐུབ་ཡ་མི་འདུག་ག་གོ་ལག་མང་རུ་བཏང་ནས་མི་གསོ་ཡ་ཆ་རྐྱེན་ཡག་རུ་ཕྱིན་པ་རེད་མ་གཏོགས་ཕན་གྱི་མི་འདུག་ག་ད་གཙོ་བོ་གཙོ་བོ་དེ་སེམས་ཀྱི་ཞི་བདེ་ཟེར་སྒྲུབ་ཡ་འདི་ད་གཙོ་བོ་རེད་ཤག་ས་དེ་འདྲ་ཡིན་དུས་ད་སེམས་ཀྱི་ཞི་བདེ་སྒྲུབ་ཡ་དེ་འཛམ་བུ་གླིང་སྤྱི་ཡོངས་ལ་ཕལ་ཆེར་སེམས་ཀྱི་ཞི་བདེ་སྒྲུབ་ཡ་དཀོན་མཆོག་ལ་སྨོན་ལམ་བརྒྱབ་ནས་ཞི་བདེ་སྒྲུབ་ཡ་སོགས་ཅིག་རེད། སངས་རྒྱས་པའི་ཆོས་ཀྱིས་དཀོན་མཆོག་ལ་སྨོན་ལམ་བརྒྱབ་ནས་སངས་རྒྱས་ལ་སྨོན་ལམ་བརྒྱབ་ནས་སེམས་ཀྱི་ཞི་བདེ་ཕྲན་བུ་ཕྲན་བུ་ད་མི་འདྲ་བ་ཡོད་རེད་མ་གཏོགས་གཙོ་བོ་གཙོ་བོ་དེ་རང་གི་རྒྱུད་ཀྱི་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ངོས་ཟིན་པ་བྱས་ནས། དེའི་གཉེན་པོ་ག་རེ་ག་རེ་ཡིན་པ་དེ་ངོ་ཤེས་པ་བྱས་ནས་གཉེན་པོའི་ཕྱོགས་དེ་གོང་དུ་སྤེལ། ཨ་ནི་སེམས་ཀྱི་ཞི་བདེ་དཀྲུག་ཡོང་མཁན་ཕྱོགས་དེ་ག་ཚོད་ཐུབ་ཐུབ་ཀྱིས་ཤུགས་ཆུང་རུ་གཏོང་ཡག་བྱེད་ཀྱི། གང་ལྟར་སེམས་ཀྱི་སྦྱོང་བརྡར་སྤྲད་ནས་སེམས་ཀྱི་ཞི་བདེ་དཀྲུག་ཡག་བྱེད་ཤེས་སོང་།